ཨ་ནི་བོད་ཀྱི་རང་བྱུང་ཁོར་ཡུག་རེད། དེ་ཚོ་དོ་མཉམ་པ་ཡོང་ཡ་དང་། བོད་ནང་ལོགས་ལ་ཡོད་པའི་གི་བོད་པའི་མི་མང་དེ་གའི་དེ་ལ་ཡ་བདེ་སྐྱིད་བསྐྲུན་ཡ་དེ་ད་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། དེ་རྣམ་པ་ཚོ་མ་བརྗེད་པ་གནང་དགོས་ཀྱི་རེད། འོས་བླུགས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་བོད་ནང་ལོགས་བསམ་བློ་དེ་མང་ང་བཏང་དགོས་ཀྱི་རེད། བཙན་བྱོལ་སྤྱི་ཚོགས་གཅིག་པུ་ཁེ་ཕན་དང་ང་ཚོའི་གཞིས་ཆགས་དེ་ལ་འདི་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་འདི་གཅིག་པུ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་མི་འདི་ལ་གདམ་གི་ཡིན་ཟེར་ཡ་འདི་གཅིག་པུ་མ་ཡིན་པ་བྱས་འདི་སོ་སོ་སྒེར་གྱི་ཁེ་ཕན་གཅིག་པུ་རེད་བ། ང་ཚོ་རྒྱ་ཆེ་ས་ནས་བོད་སྤྱི་པའི་གི་རྩ་དོན་སྒྲུབ་ཡ་ལ་ག་རེ་བྱེད་ཐུབ་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་རེད། ང་རང་ཚོ་གི་ནུས་པ་ག་འདྲས་སྤུངས་དགོས་ཀྱི་འདུག་འོ་འདི་དགོངས་པ་བཞེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་ཚེས་17ཉིན་གྱི་དགོང་དྲོ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་སྤྱི་འཐུས་ཚོགས་ཟུར་མཆོག་གིས་དྲ་ལམ་བརྒྱུད་ཐད་གཏོང་གནང་བ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ཐུགས་འགན་གཙོ་བོ་བོད་དོན་བདེན་མཐའ་གསལ་རྒྱུ་དང་། བཙན་བྱོལ་བོད་མིའི་གཟིགས་རྟོག་གནང་རྒྱུ་ལས་གཙོ་ཆེ་བོད་དོན་བདེན་མཐའ་གསལ་རྒྱུ་དེ་ཡིན་པར་བརྟེན། ཁོང་རང་ཉིད་ཀྱིས་དེའི་ཐད་བཞེངས་ཕྱོགས་དང་། ལས་དོན་གཉེར་རྒྱུའི་འཆར་གཞི་ཁག་ངོ་སྤྲོད་གནང་སོང་ལ། བོད་དོན་བདེན་མཐའ་གསལ་བར་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་ཡོང་རྒྱུ། གཙོ་བོ་ཁོང་གིས་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། གོམ་པ་མདུན་སྤོས་བཅས་ཀྱི་གཞི་རྩའི་ལྟ་གྲུབ་གསུམ་གྱི་ཐོག་ནས་དུས་རིམ་ཐུང་འབྲིང་རིང་གསུམ་གྱི་ཐབས་ཇུས་བསྐྱར་ནན་གནང་བའི་ནང་། བོད་ཀྱི་སྣོད་བཅུད་གཉིས་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་རྒྱུ་དང་། རྒྱ་གཞུང་གི་འགོ་ཁྲིད་ཚོར་བོད་རྒྱ་དཀའ་རྙོག་མ་སེལ་ཀ་མེད་བཟོ་རྒྱུ་དང་། མང་ཚོགས་ཀྱི་ཆིག་སྒྲིལ་འཛུགས་རྒྱུ་བཅས་ཀྱི་སྐོར་འགྲེལ་བརྗོད་གནང་སོང་། ད་ལྟའི་སྐབས་སུ་བབ་པའི་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་མིའི་གི་ངོ་བོ་གཏོར་བཤིག་བཏང་ཡ་དང་། ད་ག་ནང་བཞིན་གྱི་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་བཟོ་ཡ་གི་གནས་ཚུལ་ག་རེ་འགྲོ་གི་ཡོད་པ་ཡིན་ན་དེ་ཇི་མ་ཇི་བཞིན་དངོས་ཡོད་གནས་ཚུལ་གང་ཡིན་པ་དེ་གས་དེ་ང་ཚོ་རྟོགས་པའི་ཐོག་ནས་ཨ་ནི་ཕར་ཕྱིའི་རྒྱལ་ཁབ་ལ་འགྲེལ་བཤད་རྒྱག་ཡ་ཡིན་ནའི་རེད། ཚོགས་སྡེ་ཁག་ལ་འགྲེལ་བཤད་རྒྱག་ཡ་གནད་ཡོད་མི་སྣ་སུ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ན་དེ་ཚད་དང་ལྡན་པ་བྱས། བོད་མིའི་སྒྲིག་འཛུགས་ངོས་ནས་ལམ་སྟོན་གསལ་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྐད་ཆ་བཤད་ཀྱི་ཡོད་ནའི་འདྲ་འདུག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཕྱི་རྒྱལ་དོན་གཅོད་ཁག་སོ་སོ་སོའི་ནང་ལོགས་ནས་ཡིན་ནའི་རེད། མང་ཚོགས་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། མི་མང་ནང་ལོགས་ནས་སུས་ཀྱིས་སུ་ལ་སྐད་ཆ་བཤད་ཀྱི་ཡོད་པ་ཡིན་ནའི་འདི་ལམ་སྟོན་གསལ་པོ་གསལ་རྐྱང་ཅིག་བོད་མིའི་སྒྲིག་འཛུགས་ངོས་ནས་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཁོང་གིས་མུ་མཐུད་གསུང་ཡ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཕེབས་རྒྱུའི་དགོངས་བཞེས་ཡོད་པ་དེ་སྒྲུབ་ཐབས་གནང་བ་བརྒྱུད། བོད་རྒྱ་དཀའ་རྙོག་སེལ་ཐབས་སུ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་གནང་གི་འདུག་དེ་ཡིན་དུས། ང་འགན་བསྐུར་བ་ཡིན་ན། ང་ལ་འགན་བསྐུར་བ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་གནས་བབ་དེ་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་འདི་ལ་ཡ་བཀའ་ཤག་ངོས་ནས། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ངོས་ནས་འབད་བརྩོན་ཆ་ཚང་པ་ཞུ་གི་ཡིན། འདིའི་ཐོག་ནས་རེ་བ་ག་རེ་ཞུ་གི་ཡོད་ཟེར་ན། རྒྱ་ནག་གི་འགོ་ཁྲིད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཅིག་བྱུང་བ་ཡིན་ན། ཏན་ཏན་ང་ཚོ་བཟང་ཐག་ངན་ཐག་ཅིག་ཆོད་ཡག་གི་རེ་བ་ཅིག་ཞུ་བསྡད་ཀྱི་ཡོད། དེ་འདྲ་ཅིག་མ་གཏོགས་ཅིག་གི་གནས་སྟངས་ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་འཛིན་སྟངས། ཤིན་ཅང་ལ་དེ་ཡུ་གུར་གྱི་མི་མང་ལ་སྲིད་བྱུས་འཛིན་སྟངས། ཧོང་ཀོང་ལ་སྲིད་བྱུས་འཛིན་སྟངས་འདི་ཚོ་མཁྲེགས་བཟུང་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་དང་ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཟུར་དུ་མཇལ་འཕྲད་ཞིག་རྒྱ་ནག་ལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། ཟུར་དུ་མཇལ་འཕྲད་ཞིག་གནང་བྱས་དཀའ་ངལ་ཏན་ཏན་ཁོ་རང་ང་ཚོ་བོད་དཀའ་རྙོག་སེལ་ཡ་ཨ་ནི་ཨིན་ཇི་སྐད་ལ་མ་སོང་ནས་ད་རོཌ་མེབ་ཅིག་ཏན་ཏན་ཅིག་ཆགས་ཀྱི་རེད་ཟེར། ལམ་ཁ་ཞིག་ཏན་ཏན་ཐོན་གྱི་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཟླ་བ་སྔོན་མའི་ཕྱི་ཚེས་2ཉིན། ཁོང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འོས་གཞི་བཞེངས་རྒྱུའི་གསལ་བསྒྲགས་གནང་ཡོད་པ་ལྟར། ཁོང་ནས་བོད་ཀྱི་གནད་དོན་གལ་ཆེ་ཁག་10ཙམ་གྱི་ཐོག་རིམ་པས་བདུན་ཕྲག་རེར་རེས་གཟའ་སྤེན་པ་རྒྱ་གར་གྱི་དགོང་དྲོའི་ཆུ་ཚོད་7པ་ནམ་ཡིན་ལ། གནད་དོན་རེ་རེའི་ཐོག་རང་གི་བཞེངས་ཕྱོགས་དང་ལས་དོན་སྒྲུབ་ཕྱོགས་སྐོར་ངོ་དེབ་དྲ་ལམ་བརྒྱུད་ཐད་གཏོང་གིས་བཀའ་མོལ་གནང་རྒྱུ་ཡིན་པ་ལས། བདུན་ཕྲག་རྗེས་མ་ཁོང་ནས་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཡར་རྒྱས་གཏོང་རྒྱུའི་ཐོག་བཀའ་མོལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།